བྱང་ཆུབ་མྱུར་ལམ་དམར་ཁྲིད། མྱུར་ལམ་དམར་ཁྲིད་དེ་ཚོའི་ནང་ལ་བྱང་ཆུབ་སེམས་སྒོམ་ཚུལ་མར་བཤད་ཡོང་དུས་ས་བཅད་ལྔ་དྲངས་ཡོད་རེད། བདག་གཞན་མཉམ་པ། བདག་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། ཨ་ནི་བདག་གཞན་བརྗེ་བ། ཨ་ནི་གཏོང་ལེན་སྒོམ་སྟེ་སེམས་བསྐྱེད་པ་བྱས་ནས་ས་བཅད་ལྔ། བྱས་ཙང་ད་ད་རེས་ངས་འདི་བྱང་ཆུབ་སེམས་ནི་བསྒོམ་པར་བྱ་ཟེར་ཡ་དེ་མདོར་བསྟན་གྱི་ཚིག་རེད་བ། བྱང་ཆུབ་སེམས་ནི་བསྒོམ་པར་བྱ་ཟེར་ཡ་དེ་ལ་བཤད་སྟངས་གཉིས་ཡོད་ད། སྤྱོད་འཇུག་རང་གི་འགྲེལ་པ། སྤྱོད་འཇུག་གི་འགྲེལ་པ་མང་ཆེ་བའི་བཤད་སྟངས་བྱས་ན་ས་བཅད་གསུམ། བདག་གཞན་མཉམ་པ་བསྒོམ་པ། བདག་གཞན་བརྗེ་བ་བསྒོམ་པ། དེ་ལ་བརྟེན་ནས་སེམས་བསྐྱེད་པ་ཟེར་ནས་གསུམ་བྱས། མྱུར་ལམ་དམར་ཁྲིད་བྱས་ནས་ལམ་རིམ་ནང་བཞིན་བྱས་ཡིན་ན་ས་བཅད་ལྔ། བདག་གཞན་མཉམ་པ། བདག་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། བདག་གཞན་བརྗེ་བ། དེ་ལ་བརྟེན་ནས་ཨ་ནི་སེམས་གཏོང་ལེན་སྒོམ་སྟེ་སེམས་བསྐྱེད་པ་བྱས་ནས་ལྔ། འོ་ད་དེ་ཨ་ནི་སྐབས་འདིར་བྱང་ཆུབ་སེམས་ནི་བསྒོམ་པར་བྱ་ཞེས་པའི་སྐབས་ལ་ཤེས་དགོས་ཡ་དེ་དེ་རེད། འོ་ད་འདི་ཡིན་རྗེས་དཔེ་ཚིག་གི་རྟགས་བཀོད་ནས་མདོར་བསྟན་དེ་ལ་ཚིག་འགྲེལ་དོན་འགྲེལ་གཉིས་གྲུབ་པ་ཡིན་ཚར་རེད། ད་འདི་འགྲིག་སོང་། ད་དེ་ནས་ཡང་ཁྱེད་རང་ཚོས་ས་བཅད་དེ་ཅིག་གཟིགས་ཤོག་ཨ། ད་ས་བཅད་འདི་ནང་ལ་ཤོག་གྲངས་164གི་ནང་ལ་ཡང་ཡོད་རེད། ད་སྔོན་ལ་དང་པོ་འདུག་ཟིན་ད། བྱང་ཆུབ་སེམས་ནི་བསྒོམ་པར་བྱ་ཟེར་ནས་ཚར། ད་འདི་གཞུག་གུ། བདག་དང་གཞན་དུ་མཉམ་པ་ནི་ཟེར་དེ་ལ་ཚོན་ཁྲ་ཅིག་བྲིས། ས་བཅད་བྲིས་རེད་བ། ས་བཅད་བྲིས་ནས་བཞག་ད་འདི་ས་བཅད་འདི་ག་རེ་རེད་ལབ་ན། ས་བཅད་ཤོག་གུ་ཟུར་གསལ་164གི་དེ་རིང་གཉིས་པ་དེ་ནང་ལ་འདུག་བ། གཉིས་པ། བསམ་གཏན་སྒོམ་ཚུལ་རྒྱས་པར་བཤད་པ་ལ་གསུམ། ད་ད་ལྟ་ང་ཚོ་སྤྱོད་འཇུག་གཞི་བཞག་བྱས་ནས་སྤྱོད་འཇུག་རང་གི་གསུང་སྟངས་དང་སྤྱོད་འཇུག་གི་འགྲེལ་པའི་སྐབས་ལ་ཨ་ནི་གསུང་སྟངས་ནང་བཞིན་ཞུ་གི་ཡོད་ད། གཉིས་པ་བསམ་གཏན་སྒོམ་ཚུལ་རྒྱས་པར་བཤད་པ་ལ་གསུམ། བདག་གཞན་མཉམ་པ་སྒོམ་ཚུལ་དང་བདག་གཞན་བརྗེ་བ་སྒོམ་ཚུལ། དེ་ལ་བརྟེན་ནས་སེམས་བསྐྱེད་པ་གསུམ་འདུག་བ། ལམ་རིམ་ནང་ལ་ལྔ་རེད། ཧ་སོང་བ། སྐབས་འདིར་གསུམ། འོ་ཡ། ད་དེ་ནས་དང་པོ་ལ་གསུམ་ཟེར་ཡང་སླེབས་སོང་བ། བདག་གཞན་མཉམ་པ་སྒོམ་ཚུལ་དེ་ལ་ཡང་གསུམ་ལབ་པ་རེད། བྱས་ཙང་ད། སྤྱོད་འཇུག་ནང་ལ་བདག་གཞན་མཉམ་པ་སྒོམ་ཚུལ་དེ་དཔེ་མ་སྲིད་ཀྱི་ཞིབ་ཚགས་པོ་སྤུས་དག་པོ་ཅིག་གསུངས་འདུག་བ། དེ་ཡང་དཔེ་ས་བཅད་གསུམ་གྱི་ཐོག་ནས་གསུངས་ཡོང་གི་འདུག་བ། ང་ཚོ་ནམ་རྒྱུན་སྒོམ་ཡོང་དུས་ཅིག་མདོར་བསྡུས་པའི་ཐོག་ནས་ཨ་ནི་སྒོམ་རྒྱག་གི་ཡོད་རེད། ད་དངོས་གནས་མར་ཞིབ་ཚགས་བྱས་ནས་འགྲོ་ན་གསུམ། དང་པོ་ལ་གསུམ། མདོར་བསྟན་དང་རྒྱས་བཤད་དང་དོན་བསྡུ། དང་པོ་དེ་བཤད་པ་ཅིག་དང་པོ་ལ་གསུམ་ཟེར་ཏེ་བདག་གཞན་མཉམ་པ་ཁོ་རང་ལ། བདག་གཞན་མཉམ་པ་སྒོམ་ཚུལ་ཁོ་རང་ལ་ཨ་ནི་མདོར་བསྟན་རྒྱས་བཤད་དོན་བསྡུ་གསུམ། རེད་བ། ད་དེ་ཟེར་དུས་ཨ་ལས་སྔོན་ལ་ཡང་དང་པོ་ནི་ཟེར་དུས་ད་མདོར་བསྟན་དེ་རེད། མདོར་བསྟན་དེ་ཡག་པོ་ཤེས་པ་ཡིན་ན་ཨ་ནི་ཨ་ལས་བདག་གཞན་མཉམ་པ་ཟེར་ན་མདོར་བསྡུས་ན་འདི་འདྲ་རེད་འདུག་ཟེར་ཧ་གོ་གི་རེད། དེ་ནས་རྒྱས་བཤད་ལ་འགྲོ་དུས་ཨ་ནི་གནད་འགག་ཚང་མ་ཞིབ་ཞིབ་ཕྲ་བ་ཤེས་ཀྱི་རེད། བྱས་ཙང་དེ་རིང་ཡིན་པ་མདོར་བསྟན་སྐབས་སུ་ཡག་པོ་བྱས་པ་ངས། དང་པོ་ནི་ཟེར་ད་དང་པོ་དེ་ག་རེད། རྩ་བ་ལས། བདག་དང་གཞན་དུ་མཉམ་པ་ནི། ཞེས་སོགས་ཤོ་ལོ་ཀ་གཅིག་གསུངས་ས། ད་སྤྱོད་འཇུག་རྩ་བ་ཟེར་ཡ། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ཅེས་འདི་གསུངས་པ། འོ་ད་དེ་བར་དུ་རྟགས་སྐྱོན། ཐམས་ཅད་བདག་བཞིན་བསྲུང་བར་བྱ། ཅེས། ད་ལགས་པ་ལགས་སོ་ཟེར་དེ་ནས་ཡང་ས་བཅད་བྲིས། འདི་འགོ་དེ་ས་བཅད་བྲིས། དེ་ནས་ཡང་ས་བཅད་གཞན་དག་ཡོང་གི་ཡོད་རེད། རྒྱས་པ་དེ་ཡོང་གི་ཡོད་རེད། ད་དང་པོ་མདོར་བསྡུས་དེ་ཡིན་ད། ད་མདོར་བསྟན་གྱི་ཚིག་དེ་ལ་ཡང་ཚིག་འགྲེལ། ད་ཚིག་འགྲེལ་དང་དོན་འགྲེལ་གཉིས་ཞུ་རྒྱུ་བྱས། ད་དང་པོ་ཚིག་འགྲེལ་དེ། བདག་དང་གཞན་དུ་མཉམ་པ་ནི་ཟེར་ད། བདག་དང་གཞན་དུ་མཉམ་པ། བདག་ཡིན་ན་ཡང་འདྲ། ཨ་ནི་གཞན་ཡིན་ན་ཡང་འདྲ། བདག་གཞན་གཉིས་ཀ་ཨ་ནི། བདག་གཞན་གཉིས་ཀ་གི་བདེ་སྐྱིད་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་བསམ་སྦྱོར་ཨ་ནི་མཉམ་པ་ཞིག་ཨ་ནི་བྱེད་དགོས་རེད། བསམ་སྦྱོར་མཉམ་པའི་ཉམས་ལེན་བྱེད་དགོས་རེད། ག་རེ་བྱས་ནས་ལབ་ན་བདག་གཞན་གཉིས་ཨ་ནི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་དེ་གཅིག་པ་རེད། ད་དེ་རེད། བདག་དང་གཞན་དུ་མཉམ་པ་ནི་ཟེར། དང་པོ་ཉིད་དུ་འབད་དེ་བསྒོམ། དང་པོ་ཉིད་དུ་འབད་དེ་བསྒོམ་ཟེར་ཞིག་འདུག་བ། དེ་ག་རེ་རེད་ལབ་ན། དང་པོ་ཉིད་དུ་ཞེས་པའི་དང་པོ་ལབ་དགོས་ག་རེ་རེད་ལབ་ན། ད་གིན་ས་བཅད་བཀྲམ་ཡོང་དུས་བདག་གཞན་མཉམ་པ་བསྒོམ་པ་ལ་གསུམ་གསུངས་སོང་བ། བདག་གཞན་མ་རེད། བདག་གཞན་མཉམ་བརྗེ་ཡི་སྒོ་ནས་སེམས་བསྐྱེད་པ་ལ་གསུམ། བདག་གཞན་མཉམ་པ་བསྒོམ་པ། བདག་གཞན་བརྗེ་བ་བསྒོམ་པ། དེ་ལ་བརྟེན་ནས་སེམས་བསྐྱེད་པ་གསུམ་གསུངས་སོང་བ། བྱས་ཙང་འདི་གསུམ་གྱི་ནང་ནས་སེམས་བསྐྱེད་པ་དེ་ད་འབྲས་བུ་རེད། རྒྱུ་དེ་བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་རེད་བ། བྱས་ཙང་བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་གཉིས་ཀྱི་ནང་ནས་དང་པོ་བདག་གཞན་མཉམ་པ་བསྒོམ་དགོས་རེད། བདག་གཞན་བརྗེ་བ་བསྒོམ་དགོས་རེད་པས་ཟེར་ད་དྲི་བ་རེད། བྱས་ཙང་འོ་དེ་གཉིས་ཀྱི་ནང་ནས་དང་པོ་བདག་གཞན་མཉམ་པ་བསྒོམ་དགོས་རེད། འོ་དེ་གསུངས་པ་རེད། བདག་གཞན་མཉམ་པ་དེ་མ་བསྒོམས་ན་བདག་གཞན་བརྗེ་བ་དེ་ཡོང་གི་མ་རེད། བདག་གཞན་བརྗེ་བ་ལ་སྔོན་ལ་བདག་གཞན་མཉམ་པ་དེ་བསྒོམ་དགོས་རེད་ཟེར་བ་དེ་ཡིན་དུས་དང་པོ་ཉིད་དུ་ཟེར་གྱི་ཚིག་དེ། ག་རེ་དང་པོ་ལབ་དུས་བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་གཉིས་ཀྱི་ནང་གི་བདག་གཞན་བརྗེ་བ་དེ་བསྒོམ་པའི་སྔ་རོལ་དུ་སྔོན་ལ་ཐོག་མར་དང་པོ་བདག་གཞན་མཉམ་པ་བསྒོམ། དང་པོ་ཉིད་དུ། འབད་དེ་བསྒོམ་ཟེར་དུས་འབད་བརྩོན་ཆེན་པོའི་ཐོག་ནས་ཨ་ནི་བསྒོམ་དགོས་རེད། ད་དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན་ཟེར་དུས། བདག་གཞན་མཉམ་པ་དེ་གལ་ཏེ་སྒོམ་དགོས་ཀྱི་ཡོད་ན་སྒོམ་སྟངས་དེ་ག་འདྲས་སུ་སྒོམ་དགོས་ཀྱི་ཡོད་རེད་པས་ལབ་ན། ཨ་ནི། སྐབས་འདིར། འཇོག་སྒོམ་དང་དཔྱད་སྒོམ་གཉིས་ཀྱི་ནང་ནས་གཙོ་བོ་དཔྱད་སྒོམ་གྱི་ཚུལ་དུ་བྱས་ནས་སྒོམ། དཔྱད་སྒོམ་བྱེད་པའི་སྐབས་ལ་རྒྱུ་མཚན་བཀོད་དགོས་པ་ཡིན་ཙང་དཔྱད་པ་བྱས་ནས་རྒྱུ་མཚན་དང་འབྲེལ་ནས་དཔྱད་ནས་སྒོམ་དགོས་པ་ཡིན་ཙང་རྒྱུ་མཚན་བཀོད་ནས་སྒོམ། ད་རྒྱུ་མཚན་བཀོད་ནས་སྒོམ་ན་རྒྱུ་མཚན་ག་རེ་རེད་ལབ་ན་འདི་རེད། བདེ་དང་སྡུག་བསྔལ་མཉམ་པས་ན་ཟེར། ད་རྒྱུ་མཚན་རེད་ད། རང་བདག་དང་གཞན་གཉིས་ཀ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་མཉམ་པ་ཡིན་ཙང་ཟེར། ད་བདེ་དང་སྡུག་བསྔལ་མཉམ་པས་ན་ཟེར། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཨ་ནི་མཉམ་པ་ཡིན་ཙང་ཟེར། དེ་རྒྱུ་མཚན་བྱས། མཉམ་པ་ཡིན་ཙང་ཨ་ནི་ག་རེ་བྱེད་དགོས་རེད་ལབ་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ཐམས་ཅད་བདག་བཞིན་བསྲུང་བར་བྱ་ཟེར་དུས་རང་ཙམ་མ་ཟད་རང་ལས་གཞན་པའི་སེམས་ཅན་ཐམས་ཅད་བྱས། རང་ལས་གཞན་པའི་སེམས་ཅན་ཐམས་ཅད། ཨ་ནི། བདག་བཞིན་ཟེར་དུས་ཙམ་པ་སོ་སོ་ནང་བཞིན། སོ་སོ་ནང་བཞིན་ཟེར་དུས་ག་རེ། སོ་སོ་ནང་བཞིན་ཟེར་དུས་རང་གིས་རང་ལ་ཕན་པ་སྒྲུབ་དགོས་པ་རེད། རང་གིས་རང་ལ་སྡུག་བསྔལ་སེལ་ཡག་གི་ག་ས། རང་གིས་རང་ལ་སྡུག་བསྔལ་སེལ་གྱི་ཡོད་རེད། ཕན་པ་སྒྲུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རང་གིས་རང་ལ་ཨ་ནི་ཅིག་གི་སྲུང་སྐྱོབ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་རང་གིས་རང་ལ་སྲུང་སྐྱོབ་ག་འདྲ་བྱེད་པ་ནང་བཞིན་སེམས་ཅན་གཞན་ལ་ཡང་སྲུང་སྐྱོབ་བྱེད་དགོས་རེད་ཟེར་ནས་གསུང་ཡག་དེ་ལ། བདེ་དང་སྡུག་བསྔལ་མཉམ་པས་ན་ཐམས་ཅད་བདག་བཞིན་སོ་སོ་ནང་བཞིན་བསྲུང་བར་བྱ་ཟེར་ད། བསྲུང་བར་བྱ་ཞེས་པ་དེ་བསྲུང་ཟེར་ཡ་དེ་སྲུང་སྐྱོབ། སྲུང་སྐྱོབ་ཟེར་ཡ་དེ་སྐབས་འདིར་བསྲུང་ཟེར་ཡ་གི་སྲུང་སྐྱོབ་དེ་ག་འདྲ་ཅིག་རེད་ལབ་ན། སྐུ་སྲུང་དམག་མི་གིས་སྲུང་བསྡད་པའི་བཟོ་འདྲ་དེ་སྐད་ཆ་མ་རེད། ད་ལྟ་དེ་ལ་བསྲུང་ཟེར་ཡ་དེ་ག་འདྲ་ཅིག་བསྲུང་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ན། རང་གིས་རང་ལ་གཅེས་པར་འཛིན་པའི་སྒོ་ནས་ཆེད་དུ་གཉེར་ནས་རང་གི་ཨ་ནི་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་བྱ་བ་བྱེད་པ་དེ་རང་གིས་རང་སྲུང་སྐྱོབ་བྱེད་པ་དེ་རེད། བྱས་ཙང་རང་གིས་རང་ལ་སྲུང་སྐྱོབ་བྱེད་པའི་ཚད་ཞོག་ལབ་ན། རང་གིས་རང་ལ་གཅེས་པར་འཛིན་པའི་སྒོ་ནས་ཆེད་དུ་གཉེར་ནས་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་དེ། འོ་དེ་ཡི་སྲུང་སྐྱོབ་རང་གིས་རང་ལ་སྲུང་སྐྱོབ་ག་འདྲ་བྱེད་པ་ནང་བཞིན་སེམས་ཅན་གཞན་ཐམས་ཅད་ལ་ཡང་གཅེས་པར་འཛིན་པའི་སྒོ་ནས་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་ཡག་གི་སྲུང་སྐྱོབ་དེ་བྱེད་དགོས་རེད། ད་གསལ་པོ་རེད་སོང་ཨ། ཐམས་ཅད་བདག་བཞིན་བསྲུང་བར་བྱ། ད་འདི་ཡན་ཆད་ཀྱི་ཚིག་འགྲེལ་དེ་ཨ་ནི་གྲུབ་པ་བྱས་ནས། ད་དོན་འགྲེལ་ཅིག་མར་ཞུས་པ་ཡིན་ན། ད་དོན་འགྲེལ་འདི་རེད་བ། ད་དང་པོ་དེ་འདི་ཡིན་པ་རེད། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ་གསུངས་རེད། ད་དེ་ཚོ་དེ། ཁྱེད་རང་གི་ངོས་ནས། དལ་འབྱོར་ཚང་བའི་མིའི་ལུས་རྟེན་བཟང་པོ་འདི་ལ། སྤྱོད་འཇུག་ནས་གསུངས་པ་ནང་བཞིན་དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་སྒྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་འབད་པ་མ་བསྒྲུབས་ན། ཕྱི་དོན་ཡང་དག་འབྱོར་པ་ག་ལ་འགྱུར། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། ཟེར་ནས་ཤོ་ལོ་ཀ་གཉིས། ཤོ་ལོ་ཀ་དང་པོའི་ལུས་རྟེན་ཨ་ནི་གཅིག་གིས་ད་ག་ས། བྱང་ཆུབ་སེམས་བསྒོམ་པའི་གི་བྱང་ཆུབ་སེམས་རྣམ་པར་དག་པ་སྒོམ་པར་བྱེད་པ་ལ་རྟེན་གྱི་ཆ་ནས་ཨ་ནི་ལུས་རྟེན་གལ་ཆེ་བ། སྤྱིར་མི་ལུས་བྱེ་བྲག་ཏུ་དལ་འབྱོར་གྱི་རྟེན་དེ་བྱང་ཆུབ་སེམས་སྒོམ་པའི་རྟེན་བཟང་ཤོས་མཆོག་ཏུ་གྱུར་པ་རེད་ཟེར་འདི་གསུངས། ཤོ་ལོ་ཀ་གཉིས་པ་དེ་གིས་ལུས་རྟེན་དེ་བྱང་ཆུབ་སེམས་སྒོམ་པའི་རྟེན་ལུས་རྟེན་བཟང་པོ་ཡོད་ན་ཡང་བསམ་བློ་ལ་སྤྱིར་ཆོས་བྱེད་པའི་བསམ་བློ་དང་བྱང་ཆུབ་སེམས་སྒོམ་དགོས་རེད་བསམ་པའི་བསམ་བློ་དེ་མེད་ན་བསམ་བློ་གི་རྟེན་གྱི་ཐོག་ནས་ཡང་ཚང་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཤོ་ལོ་ཀ་གཉིས་པས་བླ་མ་དཀོན་མཆོག་གསུམ་གྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཐེག་པ་ཆེན་པོའི་ཆོས་དང་མཇལ་ནས་དངོས་གནས་བྱང་ཆུབ་སེམས་ཟེར་མཁན་དེ་ང་སྒོམ་དགོས་འདུག་བསམ་པའི་བསམ་བློ་འཁོར་བ་དེ་བསམ་བློའི་གི་རྟེན་བཟང་པོ་ཅིག་རེད་བ། དེ་འདྲ་ཡིན་ཙང་ང་རང་ཚོ་སྤྱིར་མི་དང་རྣམ་དཔྱོད་ཅན་གྱི་མི་དང་བྱེ་བྲག་ཏུ། ལུས་རྟེན་གྱི་ཐོག་ནས་དལ་འབྱོར་ཚང་བའི་རྟེན་ཐོབ། བསམ་པའི་རྟེན་གྱི་ཐོག་ནས་བྱང་ཆུབ་ཀྱི་སེམས་སྒོམ་པ་ལ་ཨ་ནི་ཅིག་དགའ་པོ་ཡོད་བསྡད་པའམ་དོན་གཉེར་ཡོད་བསྡད་མཁན་དེ་འདྲ་གི་ལུས་རྟེན་སེམས་རྟེན་གཉིས་ཚང་བསྡད་པའི་མི་ཞིག་གིས་ད་ད་ལན་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཡག་པོ་ཞིག་ཨ་ནི་སྒོམ་གྱི་ཡིན་ཟེར་བྱས་ནས་སེམས་ཤུགས་སྐྱེ་བ་རེད། ད་སེམས་ཤུགས་དེ་སྐྱེས་ནས་ད་བྱང་ཆུབ་སེམས་ཡག་པོ་ཞིག་སྒོམ་གྱི་ཡིན་ན་ག་འདྲས་སེ་སྒོམ་དགོས་རེད་ཟེར་ལབ་ཡོང་དུས་ཨ་ནི། དང་པོ་ཉིད་ལ། བདག་དང་གཞན་དུ་མཉམ་པ་དེ་དང་པོ་ཉིད་དུ་འབད་དེ་སྒོམ་དགོས་རེད་ཟེར་ནས། ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་སྒོམ་པ་ལ་སྤྱོད་འཇུག་གཞིར་བཟུང་བྱས་ན་ས་བཅད་གཉིས་ཡོད་རེད། ས་བཅད་གཉིས་ཀྱི་ནང་ནས་ས་བཅད་གཉིས་དེ་བདག་གཞན་མཉམ་པ་སྒོམ་པ་དང་བདག་གཞན་བརྗེ་བ་སྒོམ་པ་གཉིས་རེད། དེ་གཉིས་ཀྱི་ནང་ནས་བདག་གཞན་མཉམ་པ་སྒོམ་པ་དེ་ཨ་ནི་ཁྱེད་རང་གིས་དང་པོ་གལ་ཆེན་དོན་ཆེན་བརྩིས་ནས་དེ་ཡང་འབད་བརྩོན་ཆེན་པོའི་ཐོག་ནས་སྒོམ་དགོས་རེད། བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དུ་འབད་དེ་སྒོམ་ཟེར་ནས་འདི་གི་དང་པོ་ག་རེ་སྒོམ་དགོས་ཡོད་པ་དེ་གསུངས། ད་བདེ་དང་སྡུག་བསྔལ་མཉམ་པ་ནི་ཟེར་དེ་སྒོམ་ཚུལ་རང་དེ་བྱས་འདི་བཞག་ད་འདི་བར་དུ་དེ་ལ་དྲི་བ་ཡོད་རེད། ད་དྲི་བ་ག་རེ་ཡོད་རེད། དང་པོ་ཉིད་དུ་འབད་དེ་སྒོམ་སོང་ཡ། དང་པོ་ཉིད་དུ་འབད་སྒོམ་དགོས་མ་རེད་བ། བདག་གཞན་མཉམ་པ་གང་ཡང་མ་སྒོམ་པ་བྱས། དང་པོ་ཁོ་རང་ནས་འབྲས་བུ་བྱང་ཆུབ་སེམས་ཁོ་རང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བདག་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་བསྡད་བཞག་ན་འགྲིག་གི་རེད་བ། གཅིག་བྱས། ཡང་ན་བདག་གཞན་མཉམ་པ་དེ་མ་སྒོམ་པ་བྱས་བརྗེ་བ་ཁོ་རང་དང་པོ་སྒོམ་བཞག་ན་འགྲིག་གི་རེད་བ། བདག་གཞན་བརྗེ་བ་དེ་ཨ་ནི་སྒོམ་བཞག་ན་འགྲིག་གི་རེད་བ་ཟེར་བྱས་དྲི་བ་གཉིས། ཡང་ན་ནི་ཨ་ནི། བདག་གཞན་མཉམ་པ་སྒོམ་དགོས་རེད་ལབ་ཀྱི་འདུག་སྟེ་བདག་གཞན་མཉམ་པ་སྒོམ་པ་དེ་ལ་དམིགས་བསལ་གྱི་དགོས་པའི་རྒྱུ་མཚན་གང་ཡང་མཐོང་གི་མི་འདུག་དེ་འདྲ་ཡིན་ཙང་སྒོམ་དགོས་མ་རེད། ད་བསམ་བློ་འདི་འདྲ་འཁོར་སྲིད་ཀྱི་རེད། འོ་ད་བསམ་བློ་འདི་འདྲ་འཁོར་བའི་ཁ་ཐུག་དེ་ལ་ཨ་ནི་གཞི་ནས་བདག་གཞན་མཉམ་པ་དེ་ཡིན་གཅིག་མིན་གཅིག་དང་པོ་ཉིད་དུ་སྒོམ་དགོས་རེད་ད། ག་རེ་རེད་ཟེར་ན་སྒོམ་དགོས་ཡག་གི་རྒྱུ་མཚན་འདི་འདི་འདི་ཡོད་རེད་འདི་བཤད་དགོས་རེད། བྱས་ཙང་ད་འདིའི་ཁ་ཐུག་དེ་ལ་ངས་ཡང་ད་འདི་ཟུར་ཤོག་འདི་ནང་ལ་གསལ་པོ་བྲིས་ཡོད། འདི་གཅིག་གཟིགས་ཤོག་ཨ། འོ་རེད། དེ་འདུག་བ། དེ་གཉིས་པ། གཉིས་པ་ག་རེ་ལབ་འདུག་གཉིས་པ་རྒྱས་བཤད་ལ། དྲུག་ལབ་འདུག་དྲུག་མ་རེད། ལྔ་རེད། གཉིས་པ་རྒྱས་བཤད་ལ་ལྔ། བདག་གཞན་མཉམ་པ་སྒོམ་དགོས་པའི་རྒྱུ་མཚན་དང་། དེ་སྒོམ་པའི་ཁུངས་བཤད་པ། ཇི་ལྟར་སྒོམ་པའི་ཚུལ། དེ་ལ་རྩོད་པ་སྤོང་བ། བདག་གཞན་མཉམ་པ་གོམས་པའི་ཕན་ཡོན་ནོ། ས་བཅད་ག་ཚོད་འདུག་ལྔ་འདུག་བ། ད་དེ་ས་བཅད་ལྔ་ཡི་ནང་ནས་དང་པོ་ནི་ཟེར་བདག་གཞན་མཉམ་པ་སྒོམ་དགོས་པའི་རྒྱུ་མཚན་ཅིག་འདུག་བ། འོ་ད་འདི་གལ་ཆེན་པོ་རེད་ད། ད་བདག་གཞན་མཉམ་པ་སྒོམ་དགོས་ཡག་གི་རྒྱུ་མཚན་དེ་ཧ་གོ་ན། ཨ་ནི་ད་གིན་རྣམ་རྟོག་དེ་བཀག་ད་འདི་དེ་མ་ཅིག་ཀློག་ན། དང་པོ་ནི་བསླབ་བཏུས་ལས། བདག་གཞན་མཉམ་ཉིད་གོམས་བྱས་པས། བྱང་ཆུབ་སེམས་ནི་བརྟན་པར་འགྱུར། ད་དེ་རེད་འདུག་བ། བདག་གཞན་མཉམ་པ་ཡིན་གཅིག་མིན་གཅིག་སྒོམ་དགོས་རེད། བདག་གཞན་མཉམ་པ་དེ་སྒོམ་སྒོམ་སྒོམ་ནས་སོ་སོ་ལ་ཡང་བདག་གཞན་མཉམ་པ་ཡིན་པའི་བསམ་ཚུལ་དེ་ཅིག་གི་བློ་ལ་ཅིག་ཤར་ཐུབ་པ་ཅིག་ཡག་པོ་བྱུང་ན། ཨ་ནི་ག་རེ་ཡོང་གི་རེད། སོ་སོའི་རྒྱུད་ལ་ཡོད་པའི་བྱང་ཆུབ་ཀྱི་སེམས་དེ་དངོས་གནས་དྲང་གནས་སྤུས་དག་པོ་ཚད་དང་ལྡན་པ་བརྟན་པོ་དེ་འདྲ་ཅིག་སྐྱེ་ཐུབ་ཀྱི་རེད། བྱང་ཆུབ་སེམས་ནི་བརྟན་པར་འགྱུར་ཞེས་དང་། སྤྱོད་འགྲེལ་ཡོན་ཏན་བུམ་བཟང་ལས། སྤྱོད་འགྲེལ་ཟེར་སྤྱོད་འཇུག་གི་འགྲེལ་པ་ཡོན་ཏན་བུམ་བཟང་ལས། གལ་ཏེ་དང་པོ་མཉམ་པའི་བློ་མ་སྐྱེས་ན་ལབ་སོང་། བྱས་ཙང་བདག་གཞན་མཉམ་པ་མ་བསྒོམས་པ་བྱས་ནས་བདག་གཞན་མཉམ་པ་རེད་བསམ་པའི་བློ་དེ་སྐྱེ་མ་ཐུབ་ན། བདག་གཞན་མཉམ་པའི་བློ་མ་སྐྱེས་ན། རྣམ་འཚེ་དང་གནོད་སེམས་སྤོང་བའི་བློ་མི་སྐྱེ། རྣམ་འཚེ་ཟེར་དུས་གཞན་ལ་འཚེ་བ་བྱེད་ཡག་གི་བསམ་བློ། དེ་ལ་རྣམ་པར་འཚེ་བ། སྙིང་རྗེ་གི་ལོག་ཕྱོགས། སྙིང་རྗེ་དེ་འཚེ་བ་མེད་པ་དེ་རེད་བ། རྣམ་པར་མི་འཚེ་བ་ལབ་ན་སྙིང་རྗེ། རྣམ་པར་འཚེ་བ་ལབ་ན་སྙིང་རྗེ་གི་ལོག་ཕྱོགས། དེ་འདྲ་ཡིན་པ་ཡིན་དུས་རྣམ་འཚེ་གི་བློ་དེ་ཨ་ནི། བློ། ག་ས། རྣམ་འཚེ་དང་རྣམ་འཚེ་ཟེར་དེ་གཞན་ལ་གནོད་འཚེ་གི་བློ་གཅིག་བྱས། གནོད་སེམས་ཟེར་དུས་གཞན་ལ་གནོད་པ་སྐྱེལ་བའི་བསམ་བློ། དེ་འདྲ་ཡིན་ཙང་གཞན་ལ་འཚེ་བ་བྱེད་པའི་བསམ་བློ་དང་གཞན་ལ་ཨ་ནི་གནོད་པའི་བསམ་བློ་ཟེར་སྦྱོར་བ། དེ་འདྲས་ཀྱི་བསམ་བློ་དེ་ཡིན་གཅིག་མིན་གཅིག་བཀག་དགོས་རེད་བ། དེ་འདྲས་ཀྱི་བསམ་བློ་དེ་བཀག་དགོས་ཡིན་ཙང་སྤོང་དགོས་རེད། སྤོང་དགོས་ཀྱི་ཡོད་ཙང་དང་པོ་བདག་གཞན་མཉམ་པ་དེ་མ་བསྒོམས་ན་དེ་སྤང་ཐུབ་མ་རེད་ལ་ད། གཞན་ལ་རྣམ་འཚེ་དང་གནོད་སེམས་སྤོང་བའི་བློ་སྐྱེ་ཐུབ་མ་རེད། མི་སྐྱེ་ལ། དེ་མ་སྐྱེས་ཤིང་དེ་དག་མ་སྤངས་ན་ཟེར་དུས་དེ་འདྲ་བའི་བསམ་བློ་གཉིས་དེ་ཨ་ནི། ག་ས། བདག་གཞན་མཉམ་པ་གི་བློ་དེ་མ་སྐྱེས་ཤིང་དེ་དག་མ་སྤངས་ན་ཟེར་དུས་བསམ་བློ་གཉིས་པོ་དེ་རྣམ་པར་འཚེ་བའི་བློ་དང་ཨ་ནི་གནོད་པའི་བསམ་པའི་བློ་གཉིས་དེ་མ་སྤངས་ན། བརྗེ་བའི་བློ་ཡང་ཇི་བཞིན་མི་སྐྱེ་ལབ་སོང་བ། བདག་གཞན་བརྗེ་བའི་བློ་ཨ་ནི་ཡང་དག་པ་ཇི་མ་ཇི་བཞིན་སྐྱེ་ཐུབ་མ་རེད། བྱས་ཙང་ས་བཅད་དང་པོ་དེ་མ་གོ་ན་གཉིས་པ་དེ་སྤུས་དག་པོ་ཡོང་གི་མ་རེད་གསུང་གི་འདུག་བ། བརྗེ་བའི་བློ་ཡང་ཇི་བཞིན་མི་སྐྱེ་ཞིང་། དེ་མ་སྐྱེས་ན་ཟེར་དུས་དེ་འདྲའི་གི་བདག་གཞན་བརྗེ་བའི་བློ་གཅིག་ཡག་པོ་གཅིག་སྐྱེ་མ་ཐུབ་ན། ཨ་ནི་བདག་གཅེས་འཛིན་འགོག་མི་ཐུབ། བདག་གཅེས་འཛིན་ཟེར་མཁན་དེ་སྤང་བཀག་ཐུབ་མ་རེད་ལ་རེད། བདག་གཅེས་འཛིན་འགོག་མི་ཐུབ་པས། དེ་འདྲ་ཡིན་པ་ཡིན་ཙང་བདག་གཅེས་འཛིན་སྤང་མ་ཐུབ་ན་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་ག་ནས་སྐྱེ་ཐུབ་ཀྱི་མེད་ཙང་ཐོག་མར་བདག་གཞན་མཉམ་པ་བསྒོམ་དགོས་སོ་ཞེས་གསུངས་པ་ལྟར། ད་དེ་ལུང་དེ་དྲངས་ནས་ད་དེ་གི་འགྲེལ་བཤད་རྒྱབ་ཡོད་རེད། བདག་གཞན་མཉམ་པ་ལེགས་པར་མ་བསྒོམས་ན་གཅིག་ནས་ད་རྒྱུ་མཚན་ཁ་ཤས་ཡོད་པའི་ནང་ནས་གཅིག་ནས་ད་ལྟ་བློ་མ་སྦྱངས་པའི་སྐབས་སུ། ད་ལྟ་ང་རང་ཚོ་བྱང་ཆུབ་ཀྱི་སེམས་ལ་བློ་མ་སྦྱངས། སྙིང་རྗེ་ཆེན་པོ་ལ་བློ་མ་སྦྱངས་པའི་སྐབས་ལ། བློ་མ་སྦྱངས་པའི་སྐབས་སུ། སྙིང་རྗེ། ད་ང་རང་ཚོ་ནམ་རྒྱུན་གཞན་ལ་སྙིང་རྗེ་སྐྱེ། ཕ་མའི་སྤུ་གུ་ལ་སྙིང་རྗེ་སྐྱེ། དགེ་རྒན་དགེ་ཕྲུག་ལ་སྙིང་རྗེ་སྐྱེ། གྲོགས་པོ་གྲོགས་མཆེད་ལ་སྙིང་རྗེ་སྐྱེ། ཨ་ནི་གཅིག་གིས་དེ་འདྲས་ཀྱི་སྙིང་རྗེ་ཟེར་གྱི་ཡོད་རེད་བ། དེ་ལ་ཚིག་གཞན། བྱམས་བརྩེ། བརྩེ་བ་ཟེར་གྱི་ཡོད་རེད། བརྩེ་བ། བྱས་ཙང་ང་གཞན་ལ་ཡང་སྙིང་རྗེ་སྐྱེ་གི་འདུག་ང་གཞན་ལ་བརྩེ་བ་སྐྱེ་གི་འདུག་ཟེར་ཡ་གི་བརྩེ་བའི་བློའམ་སྙིང་རྗེ་བློ་ཅིག་ཡོད་རེད་བ། དེ་ག་འདྲས་ཅིག་ཆགས་ཀྱི་ཡོད་ལབ་ན། གཅིག་ནས་ད་ལྟ་བློ་མ་སྦྱངས་པའི་སྐབས་སུ་སྙིང་རྗེ་སྐྱེས་པ་ཕལ་མོ་ཆེ། སྙིང་རྗེ་སྐྱེ་གི་འདུག་བརྩེ་བ་སྐྱེ་གི་འདུག་ལབ་ཡ་དེ་བརྩེ་བ་སྐྱེ་ཡ་མང་ཆེ་བ་དེ་ཕལ་མོ་ཆེ་ཕྱོགས་རིས་ཅན་དང་འདོད་ཆགས་ཅན་གྱི་སྙིང་རྗེ་ཡིན། དངོས་གནས་རེད། ཕ་མའི་གི་སྤུ་གུ་ལ་སྙིང་རྗེ་སྐྱེ་གི་ཡོད་རེད་པས་ལབ་ན་སྐྱེ་གི་རེད། བརྩེ་བ་སྐྱེ་གི་ཡོད་རེད། ཡིན་ན་ཡང་སོ་སོའི་སྤུ་གུ་ལ་སྐྱེ་ཐུབ། གཞན་གྱི་སྤུ་གུ་བུ་ཕྲུག་ལ་སྐྱེ་མ་ཐུབ་ཡ་དེ་ག་རེ་བྱས་རེད་ལབ་ན། ཡང་ང་དང་ང་ཡི་ཟེར་ཡ་གཅིག་བསམ་བློ་གཅིག་དང་འབྲེལ་ཡོང་དུས་ཨ་ནི་བདག་འཛིན་ཆགས་སྡང་ཆགས་པ་འགྲིག་གི་འདུག་བ། ངའི་སྤུ་གུ་རེད་ལབ་ན་ང་སྙིང་རྗེ་ཡིན། བརྩེ་བ་བྱེད་ཀྱི་ཡིན། དེ་ལ་ཡང་རོགས་པ་ག་རེ་ཡིན་ན་བྱེད་ཀྱི་ཡིན། གཞན་གྱི་སྤུ་གུ་རེད་ལབ་ན་ད་དེ་བྱེད་ཐུབ་ས་མ་རེད་ཟེར། སྦྱིན་པ་ཞིག་བཏང་གི་ཡིན་ནའི་སོ་སོ་སྤུ་གུ་ལ་སྦྱིན་པ་བཏང་ལབ་དུས་ཁྲག་ཁྲག་བཏང་ཐུབ་ཡ། ད་གཞན་གྱི་སྤུ་གུ་དང་སྡེ་བ་པས་དེ་ཚོ་ལ་སྦྱིན་པ་བཏང་ལབ་དུས་ཙམ་པ་ནི་སེར་སྣ་སྐྱེ་བསྡད་ཡ། ཨོ་ད་དེ་འདྲས་ཀྱི་རིགས། དེ་འདྲས་ཀྱི་སྙིང་རྗེ། དེ་འདྲས་ཀྱི་བརྩེ་བ་དེ་ཚོ་མང་ཆེ་བ་དེ། ཕྱོགས་གཏོགས། རང་གི་ཕྱོགས་གཞན་གྱི་ཕྱོགས་སུ་དབྱེ་བ་འབྱེད་པའི་སྙིང་རྗེ་རེད། དེ་འདྲ་ཡིན་ཙང་ཕྱོགས་རིས་ཅན་དང་། འདོད་ཆགས་དང་བྲལ་བ་ཡིན་ཙང་འདོད་ཆགས་ཅན་གྱི་སྙིང་རྗེ་ཡིན་ཅིང་བྱས། མདོ་སྡེ་རྒྱན་ལས་དེའི་རྩ་བ་སྙིང་རྗེར་འདོད་ཅེས་བྱང་སེམས་ཀྱི་རྩ་བར་གསུངས་པས། མདོ་སྡེ་རྒྱན་གྱི་ནང་ལ་དེའི་རྩ་བ་ཟེར་དུས་དེ་སྒྲ་དེ་བྱང་ཆུབ་སེམས་རེད་བ། ཁྱོད་རང་བྱང་ཆུབ་སེམས་སྐྱེ་གི་ཡིན་ན་བྱང་ཆུབ་སེམས་སྐྱེ་ཡག་གི་རྩ་བ་དེ་སྙིང་རྗེ་ལ་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྙིང་རྗེ་དེ་ཁྱེད་རང་སྒོམ་དགོས་རེད་ཟེར་ནས། ད་བྱང་ཆུབ་སེམས་ཀྱི་རྩ་བ་སྙིང་རྗེ་ཡིན་གསུང་ཡག་གི་སྙིང་རྗེ་ཡོད་རེད་བ། འདི་ག་རེ་རེད། ང་ཚོ་ན་ད་ལྟ་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མཆེད་ལ་སྐྱེ་བའི་སྙིང་རྗེ་དེ་དང་། བྱང་ཆུབ་སེམས་ཀྱི་རྩ་བ་ལ་གསུངས་པའི་སྙིང་རྗེ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལབ་ན། དེའི་རྩ་བ་སྙིང་རྗེར་འདོད་ཅེས་པའི་བྱང་སེམས་ཀྱི་རྩ་བར་གསུངས་པའི་སྙིང་རྗེ་ནི། ཕྱོགས་རིས་མེད་ཅིང་། སྙིང་རྗེ་ཆེན་པོ་ནི་ཕྱོགས་རིས་མེད་ཅིང་འདོད་ཆགས་དང་མ་འབྲེལ་བར་དམིགས་པ་རྒྱ་ཆེ་བ་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཡིན་པས་ན་སྙིང་རྗེ་ཆེན་པོ་ཡིན་པས། དེ་འདྲ་ཡིན་པ་ཡིན་དུས་དཔེ་ཁྱད་པར་ཕྱིན་སོང་ང་། ང་རང་ཚོ་ནམ་རྒྱུན་སྐྱེ་བསྡད་པའི་གི་ཕ་མ་སྤུ་གུ་དགེ་རྒན་དགེ་ཕྲུག་དེ་ནི་གཅིག་གི་སྤུན་མཆེད་ལ་ཡ་སྐྱེ་བསྡད་ཡ་དེ་འདྲ་གི་ཅིག་ག་ཟེར་རེད། སྙིང་རྗེ་དང་བརྩེ་བ་མང་ཆེ་བ་དེ་ཨ་ནི། ཅིག་ག་ཟེར་རེད། སྙིང་རྗེ་དེ་སྙིང་རྗེ་ཆེན་པོ་མ་ཡིན་པ་སྙིང་རྗེ་ཆུང་ཆུང་། དེ་ཡང་པའི་དམིགས་པ་རྒྱ་ཆུང་བ་ལ་དམིགས། དེའི་སྒང་ལ་རྒྱུ་མཚན་གཙོ་བོ་དེ་ཨ་ནི་ང་ལ་ཐུག་པ་རེད། ངའི་སྤུ་གུ་ཡིན་ཙང་ཟེར་དེ་ལ་ཐུག་ཡོད་རེད། རྒྱུ་མཚན་གཞན་གྱིས་ངའི་དགེ་ཕྲུག་ཡིན་ཙང་ཟེར་འདྲ་བོ་དེ་འདྲས། ངས་ངོ་ཤེས་པ་ཡིན་ཙང་ཟེར་འདྲ་བོ་དེ་འདྲས། ཨ་ནི་གཡོག་པོ་འདྲ་བོ་གཅིག་ལ་ཡ་གཅིག་གིས་སྙིང་རྗེ་འདྲ་ཅིག་སྐྱེས་དཔེ་ཆ་འདྲ་ཅིག་བལྟས་ན་ཡང་ཁོས་ང་ལ་གཡོག་རྒྱུག་གི་འདུག་ཨ། མི་གཞན་དག་ལ་གཡོག་པོ་རྒྱུག་ན་དཔེ་ཆ་འགྲིག་པ། ང་ལ་གཡོག་པོ་རྒྱུག་ན་འགྲིག་གི་ཡིན། འོ་ད་འདུག་ཟེར་ནས། མཐར་ཐུག་པ་དེ་ང་དང་ང་ཡི་ཕྱོགས་ལ་ཨ་ནི་ཕན་པ་ཡོད་པ་དང་། ང་དང་ང་ཡི་ཕྱོགས་དང་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཅིག་སྙིང་རྗེ་སྐྱེ་ཡ། སྦྱིན་པ་བཏང་ཡ། ཕན་བཏགས་ཡ། ཨ་ནི་ཅིག་སྡུག་བསྔལ་སེལ་ཡ་དེ་འདྲས་བྱེད་ཀྱི་ཡོད་ཙང་། སྙིང་རྗེ་སྐྱེ་ཡ་གི་སྙིང་རྗེ་དང་སྙིང་རྗེ་གི་ལས་ཀ་ཚང་མ་ཕྱོགས་རིས་ཅན་རྐྱང་རྐྱང་རེད། འོ་དེ་འདྲ་ཡིན་པ་ཡིན་དུས་འདིའི་སྙིང་རྗེ་དེ་དང་བྱང་སེམས་ཀྱི་རྩ་བར་གསུངས་པའི་སྙིང་རྗེ་ཆེན་པོ་དེ་རྦད་གང་རེད། སྙིང་རྗེ་ཆེན་པོ་དེ། དམིགས་པ་ཡང་རྒྱ་ཆུང་བ་མ་ཡིན་པ། སེམས་ཅན་ཐམས་ཅད་ལ་དམིགས་པ་ཡིན་ཙང་རྒྱ་ཆེ་བ། སྙིང་རྗེ་སྐྱེ་སྟངས་དེ་ཡང་ང་ལ་ཅིག་བྱེད་ཀྱི་འདུག་ངའི་ཅིག་རེད་ཟེར་ཡ་གི་རྒྱུ་མཚན་གཙོ་བོ་མ་ཡིན་པ། ཕ་རོལ་པོ་ལ་ཡང་ལུས་ལ་སྡུག་བསྔལ་ག་རེ་འདུག་སེམས་ལ་སྡུག་བསྔལ་ག་རེ་འདུག་བསམ་པ་བསམ་བློ་བཏང་ནས། ཁོ་ལ་སྡུག་བསྔལ་ཡོད་པའི་ཕྱིར། ཁོ་སྡུག་བསྔལ་གྱི་གཞན་དབང་དུ་གྱུར་པའི་ཕྱིར་ང་ཁོ་ལ་སྙིང་རྗེ་གི་ཡིན། ཕན་བཏགས་ཀྱི་ཡིན། གྲོགས་བྱེད་ཀྱི་ཡིན། བྱས་ཙང་དེ་ཡིན་དུས་རྒྱུ་མཚན་བཀོད་སྟངས་འདྲ་པོ་དེ་དཔེ་དེ་ཁག་ཁག་འདྲ་ཅིག་སླེབས་ཀྱི་འདུག་བ། དེ་འདྲའི་གི་ག་ས་དེ་གཞན་དེ་ལ་སྡུག་བསྔལ་དེ་ཡོད་ཙང་སྙིང་རྗེ་སྐྱེ་གི་ཡིན་ལབ་ཡ་དེ། ང་དང་ང་ཡི་ཕྱོགས་ཀྱི་སྐད་ཆ་མེད་ཙང་གཞན་སེམས་ཅན་སུ་ལ་སྡུག་བསྔལ་ཡོད་ན་ཡང་ཁོ་ལ་ཡང་སྡུག་བསྔལ་འདུག་ཨ་ནི་སྙིང་རྗེ་བྱེད་ཀྱི་ལབ་ཡ་དེ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་སྙིང་རྗེ་དེ་རྣམ་པར་དག་པ་ཅིག་འོ་ཆགས་ཀྱི་ཡོད་རེད། ད་དེ་འདྲ་རེད། བྱས་ཙང་དེ་འདུག་བ། ཕྱོགས་རིས་ཅན་དང་འདོད་ཆགས་དང་འབྲེལ་བའི་སྙིང་རྗེ་དེ་ཙམ་ཞིག་ཇི་ཙམ་གོམས་པར་བྱས་ཀྱང་སྙིང་རྗེ་ཆེན་པོ་དེ་སྐྱེ་ཐབས་མེད། གཞན་ཡང་རང་ཕྱོགས་དང་གཞན་ཕྱོགས་ཞེས་ཉེ་རིང་དབྱེ་འབྱེད་ཀྱི་ཕྱོགས་རིས་ཅན་གྱི་བསམ་པ་ཇི་སྲིད་ཡོད་པ་དེ་སྲིད་དུ་རང་ཕྱོགས་དང་གཞན་ཕྱོགས་ལ་དམིགས་པའི་ཆགས་སྡང་གི་བློ་སྐྱེ། དེ་སྐྱེས་ཏེ་རང་གཅེས་འཛིན་གྱི་བསམ་པ་དེ་འགོག་མི་ཐུབ། འོ་འདི་ད་རྒྱུ་མཚན་གཉིས་བཀོད་སོང་ང་། དོན་དག་མདོར་བསྡུ་ན། བདག་གཞན་མཉམ་པ་མ་བསྒོམས་ན་ཨ་ནི་བློ་གཉིས། བློ་སྡུག་ཅག་གཉིས་རེད་བ། རང་ཕྱོགས་ལ་ཆགས་པའི་ཆགས་པ་དང་། ཨ་ནི་གཅིག་གི་ག་ས་གཞན་ལ་རྣམ་པར་འཚེ་བ་དང་། ཨ་ནི་གཞན་ལ་གནོད་པའི་བསམ་པ་གཉིས་བཀག་མ་ཐུབ། དེ་ལ་བརྟེན་ནས་བདག་གཞན་བརྗེ་མ་ཐུབ། ཡང་རང་ལ་གཅེས་འཛིན་ནང་བཞིན་གཞན་ལ་གཅེས་པར་འཛིན་པའི་བློ་སྐྱེ་བ་རེད། བདག་གཞན་མཉམ་པ་མ་བསྒོམས་ན་གཞན་ལ་གཅེས་འཛིན་གྱི་བློ་སྐྱེ་མ་ཐུབ། འོ་ད་དེ་འདྲ་ཡིན་དུས་འོ་དེ་གསུངས་རེད། རང་ཕྱོགས་དང་གཞན་ཕྱོགས་ལ་དམིགས་པའི་ཆགས་སྡང་གི་བློ་རང་གཅེས་འཛིན་གྱི་བསམ་པ་དེ་འགོག་མི་ཐུབ་བྱས། ད་ཚུར་རྒྱུ་མཚན་གཉིས་ཀྱི་ཐོག་ནས་སྡོམ་རྒྱག་དུས། དེ་བས་ན་ཕྱོགས་རིས་མེད་པའི་སྙིང་རྗེ་ཆེན་པོ་ཡང་དག་པ་ཞིག་སྐྱེ་བ་ལ་ཚད་མེད་བཏང་སྙོམས་སམ་ཟེར་ཏེ་རྒྱུ་འབྲས་མན་ངག་བདུན་གྱི་སྐབས་ནས་གསུངས་པའི། རྒྱུ་འབྲས་མན་ངག་བདུན་དང་དེ་ཡི་རྩ་བ་ཨ་ནི་སེམས་སྙོམས་པར་སྒྲུབ་པ་ཟེར་གྱི་དེའི་སྐབས་ནས་གསུངས་པའི་ཚད་མེད་བཏང་སྙོམས་སམ། ཡང་ན་འདིར་བཤད་པའི་ཚུལ་བདག་གཞན་མཉམ་བརྗེའི་སྐབས་འདིར་བཤད་པའི་བདག་གཞན་མཉམ་པ་དེ་ངེས་པར་དུ་བསྒོམ་དགོས། རྒྱུ་མཚན་དེ་ལ་བརྟེན་ནས་བློ་སྦྱོང་དོན་བདུན་མར་གཞན་ཕྱོགས་འགའ་ཡང་མི་བསམ་མོ་ཞེས་ཆགས་སྡང་གི་བསམ་པས་རང་ལས་གཞན་པའི་གང་ཟག་གི་སྐྱོན་གྱི་ཕྱོགས་མི་བསམ་པར་གསུངས་སོ། ད་དེ་རེད། གཞན་གྱི་སྐྱོན་ག་ས་ཆགས་སྡང་གི་དབང་དུ་སོང་ནས་གཞན་གྱི་སྐྱོན་རྐྱང་རྐྱང་བསམ་བློ་བཏང་ནས་བསྡད་ན། བདག་གཞན་མཉམ་པ་ཟེར་ཡ་གི་བློ་དེ་སྐྱེ་ཐུབ་ཀྱི་ཡོད་ས་མ་རེད། དེ་འདྲ་ཡིན་ཙང་བདག་གཞན་མཉམ་པ་ཁོ་རང་སྐྱེ་མ་ཐུབ་ན་བརྗེ་བའི་བློ་སྐྱེ་མ་ཐུབ། དེ་གཉིས་ཀ་སྐྱེ་མ་ཐུབ་ན་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་མ་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་འོ་ད་ད་ལྟ་དེ་ག་རེ་ཟ་བདག་གཞན་མཉམ་པ་དེ་ཞེ་པོ་ཅིག་གི་ད་གལ་ཆེན་པོ་ཡིན་པ་ཞིག་གསུངས་ནས། ཨ་ནི་བདག་གཞན་མཉམ་པ་དང་པོ་ཉིད་དུ་སྒོམ་དགོས་རེད། ད་རྒྱུ་མཚན་འདུག་བ། དེ་བར་དུ་གཅིག་བྱས་ཨ་ལས་དེ་བཞག་ད་དེ་ནས་ཕར་འགྲོ། ད་ལྟ་རྩ་བ་ནང་ཟེར་ཡ། བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དུ་འབད་དེ་བསྒོམ་ཟེར་དེ་འགྲིག་སོང་། ད་དེ་ནས་འདི་ཞུ་དེ། འོ་ན་ད་འདི་ཞུ་དེ་ལ་བདག་གཞན་མཉམ་པ་དང་པོ་ཉིད་དུ་བསྒོམ་ལབ་ཡ་དེ་འགྲིག་གི་འདུག་བསྒོམ་ན་ག་འདྲས་སུ་བསྒོམ་དགོས་རེད་ཟེར་ཡོང་དུས། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ད་ད་ལྟ་དོན་འགྲེལ་གྱི་སྐབས་རེད། ད་དོན་འགྲེལ་སྐབས་ལ་ཡང་ངས་ད་རིང་གལ་ཆེན་དོན་ཆེན་ཞུ་གི་ཡིན་ད། མང་པོ་ཅིག་གིས་བདག་གཞན་མཉམ་པའི་བློ་ཟེར་ཏེ། བདག་དང་གཞན་གཉིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད་བསམ་པའི་བློ་དེ་ལ། བདག་དང་གཞན་གཉིས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་རེད་བསམ་པའི་བློ་དེ་ལ་བདག་གཞན་མཉམ་པའི་བློ་ཟེར་ནས་གོ་གི་འདུག་བ། འདི་མ་རེད། བདག་གཞན་མཉམ་པའི་བློ་ཟེར་གྱི་མིང་འདི། བདག་དང་གཞན་གཉིས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་དེ་རྒྱུ་མཚན་ལ་བཀོད་པའི་ཐོག་ནས་ཨ་ནི་བློ་དེ་སྐྱེ་གི་ཡོད་པའི་ཆ་ནས་བདག་གཞན་མཉམ་པའི་བློ་ཟེར་ནས་ལབ་པ་རེད། ཡིན་རྒྱུ་དངོས་གནས་དྲང་གནས་བྱས་ན། བདག་གཞན་མཉམ་པ་དེ་རྒྱུ་མཚན་ལ་བཀོད། དེ་ནས་མཉམ་པའི་བློ་ངོ་མ་དེ་མཉམ་པ་ལ་བརྟེན་ནས་སྐྱེས་པའི་བློ་ངོ་མ་དེ་བདག་དང་གཞན་ལ་ཨ་ནི་རང་ཕྱོགས་དང་གཞན་ཕྱོགས་ཀྱི་དབྱེ་བ་ཕྱེ་ནས་ཆགས་སྡང་ཕྱོགས་རིས་ཀྱི་ཨ་ནི་དབང་དུ་མ་སོང་བ། པས་ཚང་མ་ལ་ཡང་གཅིག་གྱུར་གྱི་ལྟ་སྟངས་ཅིག་སླེབས་ཐུབ་པ། གཅིག་གྱུར་གྱི་ལྟ་སྟངས་འདིའི་ཐོག་ནས་བདེ་སྐྱིད་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་དེ་ཚང་མ་ལ་ཡང་གཅིག་གྱུར་བྱེད་དགོས་ཀྱི་འདུག་བསམ་པའི་བློ་དེ་བར་དུ་འགྲོ་དགོས། དེ་ཟེར་དུས་བདག་གཞན་གཉིས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་རེད་ཟེར་དེ་ཙམ་ད་ལས་སླ་པོ་འདུག་བ་སྒོམ་ཡ། ག་པར་ཕྱིན་པ་ཡིན་ནའི་བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་བསམ་གྱི་རེད། ད་བདག་གཞན་གཉིས་བདེ་བ་འདོད་སྡུག་བསྔལ་མི་འདོད་པ་ཡིན་ན་ཁོ་རང་ཚོ་བདེ་བ་ཁོ་རང་ཚོ་སྒྲུབ་ཀྱི་རེད། ང་རང་བདེ་བ་ང་རང་སྒྲུབ་ཀྱི་རེད་བསྡད་ཀྱི་རེད། བྱས་ཙང་བདག་གཞན་མཉམ་པ་དེ་ཨ་ནི་དེ་གཅིག་པུ་མ་རེད། ད་བདག་གཞན་མཉམ་པ་དེ་ག་འདྲ་རེད་ཟེར་ན། བདག་གཞན་མཉམ་པའི་བློ་ཟེར་ཏེ། བདག་གཞན་མཉམ་པའི་བློ་ཟེར་དེ་ག་འདྲ་རེད་ཟེར་ན། བདེ་དང་སྡུག་བསྔལ་མཉམ་པས་ན་ཟེར་ཏེ་རྒྱུ་མཚན་ལ་བཀོད། རང་དང་གཞན་སེམས་ཅན་ཐམས་ཅད་བདེ་དང་ཟེར་དུས་བདེ་བ་འདོད་པ་དང་། སྡུག་བསྔལ་མཉམ་པ་ཟེར་དུས་སྡུག་བསྔལ་མི་འདོད་པ་མཉམ་པ་ཟེར་དེ་བྱས། ད་འདི་ག་ལ་ད་དུང་རེ་རེ་ནས་བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་མཉམ་པ་ཟེར་གཅིག་བྱས། སྡུག་བསྔལ་མི་འདོད་པའི་དང་པོ་གཉིས་ལ་མཉམ་དུ་ལ་བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་ཟེར་གཅིག་བྱས། གཉིས་པ་དེ་ལ་བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་མཉམ་པ། བདག་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་མཉམ་པ་སོ་སོར་གཅིག་བྱས། ཡང་འདི་གང་ལ་བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་མཉམ་པ་ཡིན་ན་ཡང་བདེ་བས་ཕོངས་པ། སྡུག་བསྔལ་མི་འདོད་པ་མཉམ་པ་ཡིན་ན་ཡང་སྡུག་བསྔལ་གྱིས་ཕོངས་པ། དེ་གཅིག་བསམ་བློ་བཏང་། ད་དེ་ནས་ག་ས་སྡུག་བསྔལ་ཕོངས་པ་སྡུག་བསྔལ་གྱིས་མནར་བ། ཨ་ལི་དང་འདི་ན་བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་མཉམ་ན་ཡང་བདེ་བས་ཕོངས་པ། སྡུག་བསྔལ་མི་འདོད་པ་མཉམ་ན་ཡང་སྡུག་བསྔལ་གྱིས་མནར་བ། བྱས་གསུམ་བྱས་སོང་ང་། ད་དེའི་སྒང་ལ་བླ་མའི་གི་གསུང་། བདག་གཞན་སེམས་ཅན་ཐམས་ཅད་བདེ་བ་སྒྲུབ་པའི་ཐོབ་ཐང་ཡོད་པ་མཉམ་པ། སྡུག་བསྔལ་སེལ་བའི་ཐོབ་ཐང་ཡོད་པ་ཡང་ཐོབ་ཐང་ཡོད་པ་ཡང་མཉམ་པ། འདི་བར་དུ་འགྲིག་སོང་ང་། ད་དེ་ཚོ་བྲིས་ཏེ་མ་བསམ་བློ་བཏང་ནས། རྒྱུ་མཚན་ལ་བཀོད་ནས་ད་གང་ལྟར་རྒྱུ་མཚན་ལ་བཀོད་ནས་ད་ག་རེ། བདེ་དང་སྡུག་བསྔལ་མཉམ་པས་ན་བྱས། ད་ཨ་རེ་ངེད་ལ་འདི་གཅིག་བྱས་རེད་བ། བདེ་དང་སྡུག་བསྔལ་མཉམ་པས་ན། ཨ་ལེ་ཨ་ལེ་འདི་ལས་གཏིང་ཟབ་པ་ཅིག་ཞུ་གི་ལ། བདེ་དང་སྡུག་བསྔལ་མཉམ་པས་ན། ད་ནི་འདི་ཞུ་གི་དེ་ལ། ཐམས་ཅད་བདག་བཞིན་བསྲུང་བར་བྱ་ཟེར་དེ་རེད། ཐམས་ཅད་ཟེར་དུས་རང་ལས་གཞན་པའི་སེམས་ཅན་ཐམས་ཅད་གཅིག་ཀྱང་མ་ལུས་པ། དགྲ་གཉེན་བར་མ་དེ་འདྲས་ཀྱི་དབྱེ་བ་མེད་པའི། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་གྱི་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་ཐམས་ཅད། ག་ས་འགྲོ་བ་རིགས་ག་རེ་ཡིན་ན་ཡང་སྐྱེ་གནས་བཞི་ག་རེ་ཡིན་ན་ཡང་འགྲོ་བ་རིགས་དྲུག་གང་ཡིན་ཀྱང་། འགྲོ་བའི་སྐྱེ་གནས་བཞི་མངལ་སྐྱེས་རྫུས་སྐྱེས་སྒོས་སྐྱེས་དྲོད་སྐྱེས་གང་ཡིན་ཀྱང་། སྲིད་པ་བཞི་བར་སྲིད་འཆི་སྲིད་སྐྱེ་སྲིད་ཨ་ནི་གཅིག་གི་མངོན་མཐོ་གི་སྲིད་པ་ལ་གནས་པ་ག་འདྲ་ཞིག་ཡིན་ན་ཡང་འོ་ད་ཐམས་ཅད་བྱས། བདག་བཞིན་ཟེར་ནས་ད་ཤེས་དགོས་རེད། བདག་བཞིན་ཟེར་དུས་ང་ནང་བཞིན་ཟེར་མ་རེད་ད། བདག་བཞིན་ཟེར་བ་དེ་བདག་ལ་གཅེས་པར་འཛིན་པའི་སྒོ་ནས། ཆེད་གཉེར་གྱིས་ཆེད་གཉེར་གྱིས་ཟེར་དུས་ཆེད་དུ་གཉེར་ནས་བདག་ལ་གཅེས་པར་འཛིན་པའི་སྒོ་ནས་ཆེད་གཉེར་གྱིས་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་སྒོ་ནས་ཨ་ནི་བསྲུང་བར་བྱེད་པ་དེ་བཞིན་དུ་ཟེར་གོ་དགོས་རེད། རེད་བ། བདག་བཞིན་ཟེར་ན་ང་ནང་བཞིན་གཅིག་པུ་མ་རེད་ཟེར་ཡང་བསྐྱར་ལབ་ཀྱི་ཡོད་ད། བདག་ལ་གཅེས་པར་འཛིན་པའི་སྒོ་ནས་བདག་ལ་གཅེས་པར་འཛིན་པའི་སྒོ་ནས་ཆེད་དུ་གཉེར་ག་ས་བདག་ལ་གཅེས་པར་འཛིན་པའི་བདག་ལ་གཅེས་པར་འཛིན་པའི་སྒོ་ནས་ཆེད་གཉེར་གྱིས་ཨ་ནི་རང་གིས་རང་ལ་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་སྒོ་ནས་སྲུང་སྐྱོབ་བྱེད་པ་དེ་བཞིན་དུ་ཟེར་བ་ཡང་བདག་བཞིན། བསྲུང་བར་བྱ་ཟེར་དུས་གཞན་སེམས་ཅན་ཐམས་ཅད་ལ་ཡང་གཅེས་པར་འཛིན་པའི་སྒོ་ནས་ཨ་ནི་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་བའི་གི་ཨ་ནི་སྲུང་སྐྱོབ་དེ་ཨ་ནི་བྱ། འོ་ཡ་ད་དེ་རེད་ད། ཐམས་ཅད་བདག་བཞིན་བསྲུང་བར་བྱ། དེ་འགྲིག་སོང་བ། ད་དེ་ནས་དྲི་བ་ཆེན་པོ་ཅིག་ཡོད་རེད། ཐམས་ཅད་བདག་བཞིན་བསྲུང་ཐུབ་ཀྱི་རེད་པས། སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་ད་རེད། ཡིན་ན་ཡང་ཐམས་ཅད་བདག་བཞིན་བསྲུང་ཐུབ་ཀྱི་རེད་པས་ཟེར་ཡ་གི་ཤེས་རབ་ཡོད་མཁན་ཅིག་ཡིན་ན་དོགས་པ་ཞིག་བསླང་གི་རེད་བ། ད་ཤེས་རབ་ཁ་སང་ཞུས་པ་ནང་བཞིན་ཐེག་ཆེན་གྱི་སྐྱབས་འགྲོ་སློབ་སྦྱོང་བྱས་ནས་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་པ་ཟེར་ཡ་དེ་འདྲའི་གི་གནད་འགག་ཤེས་ཚར་ན་ད་ད་ལྟ་དེ་ལ་དཀའ་ངལ་ཅི་ཡང་མེད་པ་བྱས་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ད་ལྟ་སྐབས་འདིར་ད་ཐེག་ཆེན་གྱི་སྐྱབས་འགྲོ་སྒོམ་མཁན་ཡིན་མིན་ལ་མ་ལྟོས་པ་ག་ས་ཐོས་བསམ་བྱེད་མྱོང་བ་མ་མྱོང་མ་ལྟོས་པ་ང་རང་གིས་ཡང་བསམ་ཚུལ་གཅིག་ཞུས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ་ཟེར་ཡ་དེ་ཨ་ནི་ག་ས་ཐམས་ཅད་བདག་བཞིན་བསྲུང་གི་ཡིན་ཟེར་ཡ་དེ་བདག་གཞན་མཉམ་པའི་བློ་བྱས། འོ་ན་ཐམས་ཅད་བདག་བཞིན་བསྲུང་གི་ཡིན་བསམ་པའི་བློ་དེ་སྐྱེ་ཡ་ལ་བར་དུ་གཅོད་མཁན་གྱི་གེགས་དེ་ག་རེ་རེད་ལབ་ན་ཐམས་ཅད་བདག་བཞིན་བསྲུང་ཐུབ་ཀྱི་མ་རེད་བསམ་པའི་བློ་དེ་བྱས། བསྲུང་ཐུབ་ཀྱི་མ་རེད་བསམ་པའི་བློ་དེ་སྐྱེ་ས་དེ་ག་རེ་རེད་ལབ་ན། སེམས་ཅན་ཐམས་ཅད་བདེ་བ་སྒྲུབ་ཐུབ་ཡ་ཅིག་དང་སྡུག་བསྔལ་སེལ་ཐུབ་ཡ་ཡོད་མ་རེད། ག་རེ་རེད་ག་རེ་བྱས་ནས་ལབ་ན་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རང་བཞིན་ལ་འདོད་ཆགས་ཞེ་སྡང་གཏི་མུག་གི་དྲི་མ་ཞུགས་ཚར་རེད། རང་གཅེས་འཛིན་དེ་སེམས་ཀྱི་རང་བཞིན་ལ་ཡོད་རེད་ཟེར་ད་དོགས་པ་སྐྱེ་སྲིད་ཀྱི་རེད་ད། ད་དེ་དོགས་པ་བཀག་གི་ཡིན་ན་ད་དེ་རེད། བདེ་དང་སྡུག་བསྔལ་མཉམ་པས་ན་ཟེར་ལ་ད་གིན་ལྔ་ཡི་སྒང་ལ་གཅིག་སྣོན་པ་རྒྱག་ད། ད་ག་རེ་རྒྱག་སོང་ན། སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ། སེམས་ཅན་ཐམས་ཅད་བདེ་བ་འདོད་པ་མཉམ་པ། སྡུག་བསྔལ་མི་འདོད་པ་མཉམ་པ་གསུམ། སེམས་ཅན་ཐམས་ཅད་བདེ་བ་སྒྲུབ་པའི་ཐོབ་ཐང་དང་སྡུག་བསྔལ་སེལ་བའི་ཐོབ་ཐང་ཡོད་པ་མཉམ་པ་བྱས་ནས་ལྔ་བྱས། ད་དེ་སྒང་ལ། སེམས་ཅན་ཐམས་ཅད་སེམས་ཀྱི་རང་བཞིན་འོད་གསལ་བ་ཡིན་པ་མཉམ་པ་ད་དེ། ད་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་པ་མཉམ་པ། སེམས་ཅན་ཐམས་ཅད་ལ་ཁམས་བདེ་བར་གཤེགས་པ་ཡོད་པ་མཉམ་པ། འོ་ད་དེ། ད་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རང་བཞིན་འོད་གསལ། འོ་ཡ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རང་བཞིན་དེ་རྣམ་པར་དག་པ་ཡིན་པ། འདིའི་བསམ་བློ་དེ་ཨ་ནི་ག་ས་སེམས་ཅན་ཐམས་ཅད་སེམས་རང་བཞིན་གྱིས་རྣམ་པར་དག་པ་ཡིན་པ་མཉམ་པ། དེ་མཉམ་པ་དེ་བསམ་བློ་བཏང་ཐུབ་ན་འོ་ད་དྲི་མ་གློ་བུར་བ་ཡིན་པ་དེ་ར་འཕྲོད། དྲི་མ་གློ་བུར་བ་ཡིན་པ་ར་འཕྲོད་ན་རང་གཅེས་འཛིན་དང་བདག་འཛིན་དང་ཆགས་སྡང་ཉོན་མོངས་ཀྱི་བློ་དེ་ཚོ་གཉེན་པོའི་སྟོབས་ཀྱིས་ཟད་རུང་ཧ་གོ། གཉེན་པོའི་སྟོབས་ཀྱིས་ཟད་རུང་ཧ་གོ་ཙང་གལ་ཏེ་ངའི་ངོས་ནས་ཨ་ནི་སེམས་ཅན་གཞན་ལ་ཡང་གཅེས་པར་འཛིན་ནས་སྡུག་བསྔལ་ལས་བྲལ་བར་ཅིག་བྱེད་ཀྱི་ཡིན། བདེ་བ་ལ་བཀོད་ཡ་བྱེད་ཀྱི་ཡིན་ཟེར་ནས་བསམ་པ་དེ་ལོག་ཤེས་རེད་མི་འདུག་བྱེད་ཐུབ་ཡ་ཡོད་པ་ཧ་གོ་གི་ཡོད། བྱེད་ཐུབ་ཀྱི་ཡོད་པ་ཤེས་ཀྱི་ཡོད་ཙང་བྱེད་ཀྱི་ཡིན་བསམ་པའི་མཉམ་པའི་བློ་ཡང་དག་པ་ཅིག་སྐྱེ་ཐུབ་ས་རེད་བ། འོ་ད་འདི་གཅིག་ཡིན་ད། བདེ་དང་སྡུག་བསྔལ་མཉམ་པས་ན་ཐམས་ཅད་བདག་བཞིན་བསྲུང་བར་བྱ། ད་ད་རིང་འོ་ཡ་ད་ད་རིང་འདི་བར་དུ་བཞག་དགོས་ས་རེད། ཡ་ད་འདི་ཡིན་རྗེས་ཀྱི་ད་རིང་ངེད་ཀྱི་སྤྱོད་འཇུག་གི་ཁྲིད་མཚམས་དེ་བཞག་གི་ཡང་ང་ཚོ་ད་སྤྱོད་འཇུག་སྐྱོར་དགོས་རེད་བ། ད་སྤྱོད་འཇུག་ཁྲིད་མཚམས་དེ་བཞག་ནས་ད་ངས་ནམ་རྒྱུན་ཆོས་བཤད་ཡོང་དུས་དོན་དུ་རེ་རེ་ཞུ་གི་ཡོད་ཐ་མ་དེ། ད་ད་རིང་ང་ཚོ་ག་རེ་ཕྱིན་པ་རེད་ཟེར་ནས་ལབ་པ་ཡིན་ན། ད་ས་བཅད་ཀྱི་ཐོག་ནས་ཨ་ནི་ང་ཚོ་གསུམ་པ་བསམ་གཏན་སྒོམ་ཚུལ་དངོས་ཟེར་ཡ་དེ་འགོ་བཙུགས། དེ་ལ་མཚམས་སྦྱར་ཏེ་མདོར་བསྟན་བསམ་གཏན་སྒོམ་ཚུལ་རྒྱས་པར་བཤད། ཏིང་ངེ་འཛིན་སྒྲུབ་པའི་ཐབས་ལ་གདམས་པ་ས་བཅད་གསུམ། ས་བཅད་གསུམ་གྱི་ནང་ནས་ས་བཅད་དང་པོ་དེ་ལ་ཤོ་ལོ་ཀ་གཅིག་དེ་ལ་སོགས་པའི་རྣམ་པ་ཡིས། དབེན་པའི་ཡོན་ཏན་བསམ་བྱས་ནས། རྣམ་རྟོག་ཉེ་བར་ཞི་བ། བྱང་ཆུབ་སེམས་ནི་བསྒོམ་པར་བྱ་ཟེར་དེ་རེད། ད་འདི་ཁ་ཐུག་དེ་ད་གིན་ཞུས་རེད། ད་བསླབ་བྱ་གི་ཚུལ་དུ་བྱས་ནས་ད་ཁྱེད་རང་ཚོ་བྱང་ཆུབ་སེམས་ཡག་པོ་སྒོམ་གྱི་ཡོད་ན། རྣམ་རྟོག་ཉེ་བར་ཞི་བ་དང་ཟེར་གནད་འགག་དེ་བཤད་ནས་བྱང་ཆུབ་སེམས་སྒོམ་པའི་སྔ་རོལ་དུ་ རྣམ་རྟོག་ཉེ་བར་ཞི་བའི་ཐོག་ནས་སེམས་ལས་རུང་བཟོས་ཨ། རྣམ་རྟོག་ཉེ་བར་ཞི་བའི་ཐོག་ནས་སེམས་ལས་རུང་རྒྱུན་ནས་མ་བཟོས་པ་བྱས་ནས། བ་ད་གོ་ལ་ད་ང་བྱང་ཆུབ་སེམས་སྒོམ་ཡིན་ཟེར་སྒོམ་ག་བྱས་རྐྱེན་རེ་རེ་འཕྲད་ཡོང་དུས་ཁོང་ཁྲོ་ཟ། ཨ་ནི་རྣམ་གཡེང་སྒང་ལ་ཅིག་རྣམ་རྟོག་སྒང་བྱས་ནས་བྱང་ཆུབ་སེམས་སྒོམ་ཡོང་གི་མི་འདུག་ལབ་དེ་ཡོང་གི་མ་རེད་བ། ཁོ་རྒྱུ་དེ་ཁོ་རང་ཡག་པོ་བྱུང་མེད་ཙང་དེ་ཡིན་དུས་འདི་ཚོ་བསམ་བཏང་གཅིག་བྱས། ད་དེ་ནས་ས་བཅད་གཉིས་པ་དེ་ལ་བསམ་གཏན་སྒོམ་ཚུལ་རྒྱས་པར་བཤད་པ་ཟེར་དེ་ལ་གསུམ། བདག་གཞན་མཉམ་པ་སྒོམ་ཚུལ། བདག་གཞན་བརྗེ་བ་སྒོམ་ཚུལ། དེ་ལ་བརྟེན་ནས་སེམས་བསྐྱེད་བྱས། དང་པོ་དེ་ལ་ཡང་བདག་གཞན་མཉམ་པ་སྒོམ་པ་ལ་ཡང་གསུམ། མདོར་བསྟན་རྒྱས་བཤད་དོན་བསྡུ་གསུམ་བྱས། དེའི་ནང་ནས་ད་རིང་མདོར་བསྟན་མ་གཏོགས་འགྲོ་ཡོད་མ་རེད་ད། རེད་བ། མ་གཞི་ཡག་པོ་བྱུང་ཤག་རྒྱས་བཤད་ཁ་ཐུག་དེ་ལ་ཡང་ཏོག་ཙམ་ཅིག་དོན་ཚན་གནད་འགག་ཁ་ཤས་འདུག་དེ་གཞུག་མ་དེ་ཤུགས་བཏོན་ཐུབ་ན་དྲན་སོང་། ད་མདོར་བསྟན་འདི་ལ་ས་བཅད་ཤོ་ལོ་ཀ་གཅིག་མ་གཏོགས་ཡོད་མ་རེད། ད་གཅིག་དེ་ག་རེ་ཟེར་ན། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་གཅིག་བཟུང་བར་བྱ། ད་འདི་ལ་ཚིག་འགྲེལ་དོན་འགྲེལ་གཉིས་རྒྱས་ཤིང་རྒྱས་པ་ཞུས་ཡོད། དམིགས་བསལ་གྱིས་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་པ་མཉམ་པ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་སེམས་རང་བཞིན་གྱིས་རྣམ་པར་དག་པ་མཉམ་པ་ཡིན་ཙང་དྲི་མ་ཟད་རུང་ཡིན་པ་དང་། ཨ་ནི་བདག་གཞན་མཉམ་པ་ཅིག་བསྒོམ་ན་ཡང་སྒོམ་ཐུབ་ཡག་གི་སྒོམ་པའི་བློ་ཨ་ནི་སྐྱེ་ཐུབ་ཡག་ཡོད་པ་ཅིག་གསལ་པོ་ཆགས་སོང་བ། འོ་ད་འདུག་ཟིན་ད། འོ་ཡ་ད་འདི་བར་དུ་དོན་བསྡུ་བཤད་ཚར་ནས་ད་རྣམ་པ་ཚོ་གིས་ཁ་སང་ཞུས་ཡོད། ད་ད་ནས་བཟུང་སྟེ་ཐོས་བསམ་ཙམ་མ་ཡིན་པར་སྒོམ་གྱི་སྒོམ་གྱི་འགྲོ་ཡ་རེད། ད་ད་ལོ་ལོ་དེ་བྱང་ཆུབ་སེམས་ཀྱི་ལོ་རེད། ད་སྒོམ་ཡ་དེ་འགོ་བཙུགས་རེད། ད་སང་ཉིན་གནངས་ཉིན་བདུན་ཕྲག་གཞུག་མ་མ་འོངས་པ་ཟླ་བ་གཞུག་མ་ལོ་ད་དེ་འདྲ་དེ་འདྲ་དེ་འདྲ་ཁྱོན་ཡོང་མ་རེད། དེ་ཡིན་ཙང་ད་ད་རིང་ནས་ཁྲིད་ཚར་རེད། གཞུག་མ་བདུན་ཕྲག་གི་བར་དུ་བདག་གཞན་མཉམ་པ་ཤོ་ལོ་ཀ་གཉིས་མ་གཏོགས་ཡོད་མ་རེད། དེ་བྱུང་ན་བློ་ལ་ཟིན། ཤོ་ལོ་ཀ་གཉིས་དེ་ཨ་ནི་དེའི་སྒང་ནས་བདག་གཞན་མཉམ་པ་དེ་མདོར་བསྟན་གྱི་ཚུལ་དུ་བྱས་ནས་ཏོག་ཙམ་སྒོམ་ཨ། འོ་ད་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ།